ཤིས་ཀྱི་ལམ་སྲོལ་བཟང་པོ་ལ་ན། ང་བསྐལ་པ་ཐོག་མར་ཆགས་པའི་དུས། འཆི་མེད་ཚེ་ཡི་དཔལ་ལ་དབང་འབྱོར་བའི་བྲག་ཚེ་རིང་། ཆུ་ཚེ་རིང་། ཤིང་ཚེ་རིང་། མི་ཚེ་རིང་། བྱ་ཚེ་རིང་། རི་དྭགས་ཚེ་རིང་དང་བཅས་པ། རྟེན་འབྲེལ་ཕུན་སུམ་ཚོགས་ཤིང་བསླབ་པ་བདེན་པའི་མཐུ་ལས་ཚེ་རིང་རྣམ་དྲུག་ཅེས་བྱ་བ་གནས་འདིར་བཞུགས། ཡུལ་དེའི་རང་བྱུང་དགའ་ཚལ་ནི། གཡུ་ཡི་མཎྜལ་ལ་རིན་པོ་ཆེ་སྣ་ཚོགས་ཀྱི་ཚོམ་བུ་བཀོད་པ་དང་ཡོངས་སུ་མཚུངས། གཡུ་ཡི་ཞུན་མ་འཁྱིལ་འདྲའི་མཚོ་དང་མཚེའུ་སྣ་ཚོགས། གངས་ཆུ་ཟིལ་མ་ལྷུང་ལྷུང་དུ་འབབ་པའི་བཞུར་སྒྲ་དང་། ལྷ་བྱ་ཕོ་མོ། རྣ་བར་འཇེབས་པའི་ཁུ་བྱུག་གི་གསུང་སྐད་སྙན་མོས་ཡུལ་དེའི་མཛེས་ལྗོངས་ལ་ཡིད་དབང་ཅིག་ཅར་དུ་འཕྲོག་པར་བྱེད། ཨ་སྔོན་དབྱིངས་སུ་སྤྲིན་དཀར་ཚོམ་བུ་དར་གྱིས་གཡོ་ཞིང་། ཁྲུང་ཁྲུང་ཁྱུ་ཚོགས་གཤོག་འགྱུར་རྩེ། སྔོ་ལྗང་སྤང་ཐང་ན་སྲོག་ཆགས་གྲངས་མེད་རྭ་རྩེ་ངོམ་པ་དང་། ནགས་ཁྲོད་ན་གཅན་གཟན་རིགས་མཆོང་རྒྱུག་འགྲན་པ། ཚོར་ནས་སྲོག་ཆགས་དག་ཀྱང་རང་དབང་གིས་གར་སྟབས་བསྒྱུར་ཞིང་རང་རང་བག་ཕེབས་ངང་བདེ་བར་གནས། དེ་ནས་མི་ལོ་མང་པོ་ཞིག་འདས་པའི་རྗེས། མཐོ་རིམ་སྲོག་ཆགས་སུ་འབོད་པའི་འགྲོ་བ་མི་ཞེས་བྱ་བའི་རང་བྱུང་ཁམས་ཆེན་མོའི་ཆགས་འཇིག་གི་འབྱུང་ཁམས་ཐོག་མར་དཀྲུགས། ཕྱི་དངོས་པོའི་དཔལ་ཡོན་འཕེལ་རྒྱས་གཏོང་བའི་རེ་བ་ཡོད་ཚད་རང་བྱུང་ཁམས་ལ་བཅོལ། དེ་ལྟར་མི་ལོ་འགའ་ཕྱིན་པའི་དུས་ཤིག་ནམ་མཁའ་ཡོངས་སྤྲིན་ནག་ལང་ལོང་དུ་འཕྱུར་ཞིང་མཁའ་དབྱིངས་ནས་འཇིགས་སུ་རུང་བའི་སྒྲ་དྲག་པོ་ཞིག་གྲགས། ཀྱེ། འགྲོ་བ་མི་ཞེས་པའི་རྐང་གཉིས་ཁྱེད་ཚོས་གནས་སྐབས་ཀྱི་བདེ་བ་དང་ཁེ་ཕན་ཁོ་ནའི་ཆེད་དུ། མི་རབས་མང་པོ་ནས་མང་པོ་གཅེས་སུ་བསྐྱངས་པའི་ཕྱི་སྣོད་ཀྱི་འཇིག་རྟེན་ཁོར་ཡུག་ལ་གཏོར་བཤིག་གཏོང་བ་དང་། ནང་བཅུད་སེམས་ཅན་སྤྱི་མཐུན་གྱི་འཚོ་གནས་དཀྲུགས། ཉམ་ཆུང་ཚེ་སྲོག་གྲངས་མེད་ཀྱི་སྲོག་བཅད། སྡིག་ཉེས་ནམ་མཁར་མི་ཤོང་བའི་ལས་ངན་རྐྱང་རྐྱང་བསགས་པའི་རྒྱུ་འབྲས་མྱུར་དུ་འཁོར་ཡོང་རྒྱུར་ཐེ་ཚོམ་མེད་དོ། ཞེས་སྒྲ་ཆེས་ཆེར་གྲགས་པ་དང་སྦྲགས། ནམ་མཁའ་ནས་ཐོག་མེ་ལྕེ་འབར་བ་ཞིག་བརྒྱབ་སྟེ་ས་རིམ་པ་དགུ་འགུལ་ལོ། ཚུལ་འདི་རྣམས་རང་བྱུང་ཁམས་ཆེན་མོ་འདིར་འཚོ་ཞིང་གནས་པའི་བྲག་ཚེ་རིང་། ཆུ་ཚེ་རིང་། ཤིང་ཚེ་རིང་། མི་ཚེ་རིང་། བྱ་ཚེ་རིང་། རི་དྭགས་ཚེ་རིང་དང་བཅས་པ་བཀྲ་ཤིས་ཚེ་རིང་རྣམ་དྲུག་ནི། ཁོང་ཁྲོའི་མེ་ལྕེ་རབ་ཏུ་འབར། ཁྲོ་གཉེར་གྱི་རྣམ་པ་དང་བཅས་ཏེ། འགྲོ་བ་མིའི་རིགས་ལ་ཤ་ཚ་བའི་གཏམ་འདི་ལྟར་གླེང་ངོ་། ང་ནི་སྲིད་པའི་ཆགས་པའི་ཁྲ་རི་ཁྲ་ཡ་རི་ཡིན་ལའོ། ང་ནི་ང་ངོ་ཁྱེད་ཀྱིས་མ་ཤེས་ན། ང་ཡི་མིང་ལ་ཁྲ་ནི་ཚེ་རིང་ཟེར། ད་རེས་མི་འགྱུར་མི་བརྗེད་ཅི་ཅི་བསྟན། ཚེ་རིང་དངོས་གྲུབ་འཕེལ་བའི་གྲོགས་ཅིག་ཡིན། ཀྱེ་ཀྱེ། འགྲོ་བ་མི་ཡི་རིགས་རྣམས་ཚུར་ལ་གསོན། གནའ་སྔ་མོའི་དུས་སུ། རི་རྩེ་གངས་རིས་བརྒྱན། རི་སྐེད་སྤང་གཤོངས་ཀྱིས་ཁེངས། རི་གཤམ་ནགས་འདབས་ཀྱིས་ཁེངས་ཤིང་། དེའི་རྩེ་མོར་སེང་གེ་དཀར་མོའི་ཁྱུ་ཚོགས་དང་། སྐེད་པར་ལྷ་བྱ་གོང་མོས་གཙོས་པའི་བྱ་རིགས་སྣ་ཚོགས་ཀྱིས་བརྒྱན། རྩ་བར་སྟག་གཟིག་དོམ་དྲེད་ལ་སོགས་པའི་གཅན་གཟན་སྣ་ཚོགས་རང་དབང་དགའ་བདེར་གནས་ཤིང་། ལྷ་ཡུལ་ས་ལ་འཕོས་འདྲའི་ཞིང་ཁམས་ཡིད་དུ་འོང་ལ་ཉམས་དགའ་བའི་ཁོར་ཡུག་ལྟ་བས་མི་ངོམས་པ་ཞིག་ཡིན། ཧའི། འགྲོ་བ་མི་ཞེས་པ་སྨྲ་ཤེས་ཤིང་དོན་གོ་བའི་སྲོག་ཆགས་དེ། རི་འདི་ལ་འཁོར་བའི་འདབ་ཆགས་དང་། སྤང་འདི་ལ་གནས་པའི་ རི་དྭགས་ཚོགས་ཀྱི་ཚང་མ་ཡོངས་སུ་དཀྲོགས། གསེར་ལྡན་མ་ཡུམ་དང་ས་འཛིན་ལྷུན་པོར་རང་སྣང་བཙན་འཛུལ་གྱིས་འདྲེ་ལག་གང་བྱུང་དུ་བརྐྱངས་ཏེ་ངའི་ཁོག་པ་གཤགས། སྙིང་དང་འདྲ་བའི་རིན་ཆེན་གསེར་དང་དངུལ། ཟངས་ལྕགས་ལ་སོགས་གང་འདོད་དུ་བཏོན། རང་བྱུང་སྨན་རྩྭའི་རིགས་ཀྱི་རྩ་བ་བཀོག། སྔོ་ཞིང་ལྗང་བའི་སྤང་གཤོང་དང་འདམ་རྩྭ། འཇག་རྩྭ་ལ་སོགས་གཏོར་བརླག་ཏུ་བཏང་། རང་བྱུང་ཁམས་ཆེན་མོ་ཕྱི་མའི་ཐང་ཆེན་དུ་གྱུར། ད་དུང་ས་ཆ་ག་ས་གང་དུ་བཟོ་གྲྭ་མང་པོས་རང་བྱུང་ཐོན་ཁུངས་དང་ནུས་རྒྱུ་ལུགས་མཐུན་ངང་མི་སྤྱད་པ་དང་། ལྗང་མདོག་ཟས་རིགས་ཀྱི་ཐོན་རྫས་ཐོན་སྐྱེད་ཀྱི་དགོས་མཁོ་ལ་ཚད་ལྡན་མ་ཡིན་པའི་དངོས་རྫས་རིགས་ལས་སྣོན་དང་། སྤྱི་ཚོགས་ཁྲོམ་ར་ཡོངས་སུ་བེད་སྤྱོད་བྱེད་པ་ལས། ད་ལྟ་དབྱེ་འབྱེད་མི་ཐུབ་པའི་གད་སྙིགས་སྣ་ཚོགས་ཀྱི་ཕུང་གསོག་ཐེབས་ལ། ལོ་ངོ་བརྒྱ་ཕྲག་མང་པོ་རུལ་མི་འགྲོ་བའི་འགྱིག་རིགས་སྣ་ཚོགས་ལ་སོགས་པའི་གནོད་འཚེ་འདི་དག་ལས། ཁོར་ཡུག་སྦགས་བཙོག་གི་འབྱུང་རྐྱེན་དུ་གྱུར་ཡོད། ཁྱེད་ཚོ་འགྲོ་བ་མི་ཡི་བརྗིད་ཆགས་པའི་སྣོད་བཅུད་ཀྱི་བཀོད་པར་གཏོར་བཤིག་ཚབས་ཆེན་བཏང་བ་ལ་བརྟེན། སྡུག་བསྔལ་སྣ་ཚོགས་ཀྱི་ཆུར་འདྲེན་རྒྱུར་ཐེ་ཚོམ་མེད་དོ། ཆུ་ཆུང་ཆུང་གི་ལུང་པ་ཆུ་ཡིས་ཁེངས། མེ་ཆུང་ཆུང་གི་རི་བོ་མེ་ལ་བསྲེགས། རང་དབང་གི་ས་དང་རྒྱུ་ནོར་ལ་ཁྱེད་འགྲོ་བ་མི་ཡིས་ཧམ་བཟུང་བྱེད། སྨྱོ་ཧམ་གྱི་འཁོར་ལོ་བསྐོར་ན་ཡང་། ར་སྤུ་ཡི་འོར་རྡོ་ར་ལ་འཁོར། དེ་བལྟས་ན་གཞན་སེམས་མ་དཀྲུགས་པར། རང་སེམས་ཀྱི་ཚུགས་ཀ་བརྟན་པར་གྱིས། དོན་ཚོགས་པའི་གཏམ་གྱི་མདོ་ཁ་ཡིན། དོན་རྦབ་རྡོ་འདྲ་བའི་ཤ་ཚ་ཡིན། དེ་ཨེ་བདེན་མི་བདེན་ཁྱོད་རྣམས་སོམས། ཞེས་སྨྲས་པ་དང་རེ་ཞིག་བྲག་གསེབ་ཏུ་ཕེབས་སོ། ཀྱེ་ཀྱེ། འགྲོ་བ་མིའི་རིགས་རྣམས་ཚུར་ལ་གསོན། གནའ་སྔ་མོ་སྔ་མོ་གངས་ཆུ་དང་རྫ་ཆུ། གཡའ་ཆུ་དང་སྤང་ཆུ། ཡན་ལག་བརྒྱད་ལྡན་གྱི་ཆུ་དང་ཆུ་ཕྲན་ལྷུང་ལྷུང་དུ་འབབ། དབྱར་དགུན་སྟོན་དཔྱིད་ཀྱི་དབྱེ་བ་ཧ་ཅང་གསལ་ཞིང་ཆར་ཆུ་དུས་སུ་འཛོམས། སད་དང་སེར་བའི་གནོད་པ་མེད། ལྟ་ན་སྡུག་པའི་རང་བྱུང་གི་བཀོད་པ་སྲིད་ན་ཉམས་དགའ་བ་ཞིག་ཡིན། ཨ། གྲགས་ཆེ་བའི་སྲིད་པའི་གངས་རི་བཞུར། དྭངས་ཤིང་བསིལ་བའི་ཆུ་བོའི་རྒྱུན་ཆད། གཡུ་ལྟར་སྔོ་བའི་མཚེའུ་དང་ཆུ་མིག་རིམ་བཞིན་སྐམ། ཡིད་དུ་འོང་བའི་ཆུ་བོ་སྦགས་བཙོག་གི་དྲི་མས་གང་། རྒྱ་མཚོ་ཆེན་པོ་ཡང་གད་སྙིགས་ཀྱི་ཁྲོད་དུ་སྲོག་ཆགས་འཚོ་གནས་ལ་སྐྱི་གཡའ་བའི་འཇིགས་སྣང་ཚབས་ཆེན་ཆེ། མདོར་ན། རང་བྱུང་གི་དྭངས་གཙང་ལ་ནག་ནོག་གི་དྲི་མས་ཡོངས་སུ་ཁྱབ་འདུག། ཁྱེད་ཚོ་འགྲོ་བ་མི་ཡིས་མཛེས་སྡུག་གི་རང་བྱུང་ཁམས་ཆེན་མོ་ཞིག་དེ་ལྟར་བརླག་སོང་ངོ་། ཆུ་དྭངས་གཙང་འཇིག་རྟེན་འཁོར་བའི་རྒྱན། འགྲོ་སེམས་ཅན་འཚོ་བའི་གཉེན་དུ་འབབ། སྔོན་སྲིད་པ་ཆགས་པའི་ཆུ་མ་གཏོགས། དུས་དེང་སང་གློ་བུར་བྱུང་བ་མིན། ཉ་ཆུ་ཟམ་པའི་རིགས་སྲོག་ཆགས་ཀུན། ཆུ་འདི་ལ་ལས་ཀྱིས་འཁོར་བ་ལས། དུས་དེང་སང་གཞན་ནས་འོང་བ་མིན། ཁྱེད་འགྲོ་བ་མི་ཡིས་ཁྲེལ་མེད་ངང་། སྔར་མེད་ཀྱི་གཏོར་བཤིག་གཏོང་ཟེར་ན། ལས་འབྲས་ཀྱི་ཐག་པ་གློད་མི་སྲིད། ཐ་སྙད་ན་རྟ་ཕོ་གཡང་སའི་དཔེ། ཞེས་སྨྲས་པ་དང་རེ་ཞིག་ལྷུང་ལྷུང་གི་སྒྲ་དང་བཅས་བཞུགས་སོ། སྲིད་པ་ཡི་ཆགས་པའི་རི་དྭགས་ཡི་རི་དྭགས་ཡིན་ནི་ཨའོ། ང་དང་ང་ཡི་ང་ངོ་ཁྱེད་ཀྱིས་མ་ཤེས་ན་ཡང་། ང་ཡི་མིང་ལ་ཤ་བ་ཚེ་རིང་ཟེར། སྤང་ལྗོངས་ཤ་བ་རབ་བཅུའི་རྩེ་ར་ཡིན། བཀྲ་ཤིས་གཡང་ཆགས་འཕེལ་བའི་ཤ་བ་ཡིན། ཀྱེ་ཀྱེ། འགྲོ་བ་མི་ཡི་རིགས་རྣམས་ཚུར་ལ་གསོན། གནའ་སྔ་མོ་སྔ་མོ་སྔོ་ལྗང་གི་སྤང་ལྗོངས་དང་གཡའ་ཁྲོད། ན་གཞོན་ཡོངས་སུ་སྲོག་ཆགས་ཁྱུ་ཚོགས་ར་རྫི་དང་མཆོང་རྒྱུག་གིས་རང་རང་དགའ་བདེའི་རྩེད་བྲོ་འཁྲབ་བཞིན་ཡོད། སྲོག་ཆགས་ཀྱི་རིགས་ལའང་སྤྲི་ནག་དང་བ་མ་ཉིན། བསེ་རུ། འབྲོང་། གླང་པོ་ཆེ། ནག་ཁྱི། དོམ། གཙོད། ཤ་བ། གླ་བ། སྤྲ་སྤྲེའུ་ལ་སོགས་ཞི་བདེ་ལྷིང་འཇགས་ངང་འཚོ་ཞིང་གནས་ལ། རང་དབང་གི་མཆོང་ལྡིང་དང་རྩེད་འཇོར་རོལ། འགྲོ་བ་མི་ཡི་བརྣག་སེམས་དང་འདོད་སེམས་ཀྱི་ལྕགས་སྙི་དང་དུག་དང་རྫས་ངན་མེ་མདས་ང་ཚོའི་ཚང་མ་ཡོངས་སུ་དཀྲུགས། ཉམ་ཆུང་རི་དྭགས་ཁྱུ་དང་ཁྱུ་ཡིས་སྲོག་བཅད། ཤ་ཟ། ཁྲག་འཐུང་། ད་དུང་བསེ་རུའི་རྭ་ཅོ་དང་གླང་པོ་ཆེའི་མཆེ་བས་བ་སོའི་ཕྲེང་བ་བཟོས། གླ་རྩི་དང་ནག་ཁྱི་དོམ་མཁྲིས་ཀྱི་སྨན་རྫས་བཟོས། མུ་ཏིག་ཆེད་དུ་སྲོག་ཆགས་ཁོག་པ་བཤགས། ཝ་མོའི་པགས་པས་ཀོ་ཤའི་རྒྱན་དུ་འཛིན། གཙོད་ཀྱི་ཁུ་ལུས་སྐེ་དཀྲིས་ལུས་ལ་དཀྲིས། སྟག་གཟིག་སྲམ་གྱི་པགས་པ་དང་ཉམ་ཆུང་སྲོག་ཆགས་གསོན་པོའི་པགས་པ་དྲོན་མོར་བཤུས་ཏེ་རྒྱན་གོས་ངོམ། གང་ལྟར་ཁྱོད་ཚོའི་འདོད་སེམས་དྲག་པོས་རི་སྐྱེས་སྲོག་ཆགས་རྔོན་རྒྱག་དང་ལྐོག་ཚོང་གིས་འབྱུང་ཁམས་གཏོར་བཤིག་ཐེབས་པའི་ཤུགས་རྐྱེན་ལས། ད་ལྟའི་བར་སྲོག་ཆགས་ཀྱི་རིགས་མི་འདྲ་བ་སྟོང་ཕྲག་ལ་ཉེ་བ་རྩ་མེད་དུ་གྱུར་ཟིན་པ་དང་། སྲོག་ཆགས་ཀྱི་རིགས་སྟོང་ཕྲག་4་ཙམ་སྟོང་ལ་ཉེ་བ། སྲོག་ཆགས་ཀྱི་རིགས་སྟོང་ཕྲག་3་ཙམ་སྟོང་ཉེན་ཆེ་བའི་ཉེན་ཁའི་ཚད་དུ་སླེབས་ཡོད། ད་དུང་ཡང་མིའི་རིགས་ཀྱི་འདོད་ཁམས་ལ་ཚིམ་པ་ཡེ་ནས་མེད་པར། མཁའ་ན་འཕུར་བའི་འདབ་ཆགས་དང་། ས་ན་རྒྱུ་བའི་འབུ་སྲིན་སྲོག་ཆགས་ངན་གསོད་དང་། གསོན་བསྲེགས་སུ་བསྟེན་པའི་རྒྱུ་འབྲས་ལས། ཁྱེད་ཚོ་འགྲོ་བ་མིའི་རིགས་ལ་འཇིགས་སུ་རུང་བའི་ནད་ཡམས་ཆེན་པོ་ཐེངས་མང་བྱུང་སྟེ། མི་ཤི་གྲངས་དུང་ཕྱུར་མང་པོ་བྱུང་བ་འདས་པའི་ལོ་རྒྱུས་དག་ལས་མི་ཤེས་སམ། ཁྱེད་ཚོས་ཡིད་སྐྱོ་དགོས་པའི་ནག་ཉེས་འདི་དག་བསམ་ན་མིག་ཆུ་ཤོར་ཞིང་དྲན་ན་སྙིང་རླུང་སྟོད་ལ་འཚང་ངོ་། སྤྱི་ནོར་སྒེར་གྱིས་བསྲུངས་པ་དེ་ཁ་ཆུ་རྩོད་པའི་སྔ་ལྟས་ཡིན། ཅི་ཟས་སྒེར་གྱིས་ཟ་བ་དེ་ལྟོགས་དབང་སྙིང་ལ་ཞུགས་པ་ཡིན། སེམས་ཅན་པགས་རིགས་གྱོན་པ་དེ་སྲིན་པོ་བདུད་ཀྱི་ཆ་བྱད་ཡིན། ཤ་དང་ཁྲག་ལ་རོལ་བ་དེ་མི་མིན་སྤྱང་ཀིའི་རིགས་རྒྱུད་ཡིན། ཉམ་ཆུང་ཉེས་མེད་སྲོག་ཆགས་ལ་ཧམ་པ་ཐུབ་ཚོད་བྱེད་མི་ཉན། རང་ལུས་བདེ་བའི་དཔེ་ལོངས་ལས། གཞན་ལུས་སྡུག་བསྔལ་མ་སྦྱོར་རོགས། ལས་ངན་འབྲས་བུ་འཁོར་ཡོང་ངོ་། དེ་ཨེ་བདེན་མི་བདེན་མི་ཡི་ཚོགས། ཞེས་སྨྲས་པ་དང་མཆོང་མ་ལྡིང་གིས་རྒྱུགས་སོ།